དེ་རིང་ནས་བྱས་བྱས་ང་ལེགས་བཤད་ལྗོན་དབང་གི་གཞུང་མཐའ་དག་མར་འཆད་ཁྲིད་ཞུ་ཡ་ཡིན། ཐོག་མ་དེ་རིང་ས་བཅད་དང་པོ་དེ་ཞུ་ཡ་ཡིན། དེ་ཡང་ཀླད་ཀྱི་དོན་རེད། ཀླད་ཀྱི་དོན་བཤད་པ་ཐོག་མར་ལེགས་བཤད་ལྗོན་དབང་གི་ས་བཅད་ཀྱི་དབང་དུ་བྱས་པ་ཡིན་ན། ཨ་ནི་ཀླད་ཀྱི་དོན། གཞུང་གི་དོན། མཇུག་གི་དོན། གསུང་ཡ་གསུམ་པོ་དེའི་ནང་དུ་གཞུང་མཐའ་དག་འདུས་ཡོད་པ་རེད། དེའི་ནང་ནས་དེ་རིང་དང་པོ་ཀླད་ཀྱི་དོན་བཤད་པ་ལ། ཨ་ནི་མཚན་གྱི་དོན། མཆོད་པར་བརྗོད་པ། བཤད་པར་དམ་བཅའ་བ་ཟེར། ས་བཅད་གསུམ་དུ་འདུས་ཡོད། དེ་ནས་དང་པོ། མཚན་གྱི་དོན་བཤད་པ་ལ་ལེགས་བཤད་ལྗོན་དབང་ལས། ཐོན་མིའི་ལེགས་བཤད་30པའི་སྙིང་པོ་ཅན་ཀླུའི་དབང་པོ་བཞུགས་སོ་གསུངས་ཡོད་དེ། ཞེས་པའི་དོན་དེ། མཁས་མཆོག་དེ་མཁས་པའི་ནང་ནས་མཆོག་ཏུ་གྱུར་པའམ་ཐོན་མི་སམ་བྷོ་ཊའི་སྒྲ་གཞུང་ལུང་སྟོན་པ། སྒྲ་གཞུང་སྤྱི་དང་བརྒྱད་གསུངས་ཡོད་པ་རེད་བ། དེའི་ནང་ནས་ལུང་སྟོན་པ་30པ། རྒྱ་ཆེ་ཇི་ལྟར་བསགས་པ་རྣམས་ཀྱི་སྙིང་པོ་སྐབས་སུ་བབ་པ་འདིར་བརྗོད་པ་ལ་ལེགས་བཤད་ལྗོན་པའི་དབང་པོ་ཞེས་བྱ་བ་བཞུགས་སོ་ཞེས་པའི་དོན་རེད། སྤྱིར་བཏང་ལེགས་བཤད་ལྗོན་པའི་དབང་པོ་ཞེས་པ་ནི་མིང་ཡིན་པ་གང་ཞིག་ལ་དེ་ཡང་དཔེའི་སྒོ་ནས་མིང་དུ་བཏགས་པ་ཡིན། སྤྱིར་བཏང་མིང་དུ་བཏགས་པ་ལ་དཔེའི་སྒོ་ནས་མིང་དུ་བཏགས་པ། དོན་གྱི་སྒོ་ནས་མིང་དུ་བཏགས་པ། གྲངས་ཀྱི་སྒོ་ནས་མིང་དུ་བཏགས་པ་སོགས། ཡུལ་གྱི་སྒོ་ནས་མིང་དུ་བཏགས་པ་སོགས། རྣམ་གྲངས་འགའ་ཡོད་པ་རེད། འདིའི་ནང་ནས་དཔེར་ན་སྐབས་སུ་བབ་པ་འདིའི་མིང་དུ་བཏགས་པ་དེ་དཔེའི་སྒོ་ནས་མིང་དུ་བཏགས་པ་རེད་བ། ད་ག་ནང་བཞིན་དཔེར་ན། འདུལ་བ་མེ་ཏོག་ཕྲེང་རྒྱུད་གསུངས་པ་སོགས། མེ་ཏོག་ཕྲེང་རྒྱུད་དེ། མེ་ཏོག་ཕྲེང་རྒྱུད་ཞེས་པ་ལྟ་བུ། དཔེར་ན་རྒྱན་གྱི་སྒོ་ནས་ཕྲེང་བ་ལས་ཕྲེང་བ་རྒྱན་དུ་བཏགས་པ་སོགས་ལྟ་བུ་རེད་བ། འདི་དཔེའི་སྒོ་ནས་མིང་དུ་བཏགས་པ། དོན་གྱི་སྒོ་ནས་མིང་དུ་བཏགས་པ་དཔེར་ན་མངོན་པར་རྟོགས་པའི་རྒྱན། མངོན་པར་རྟོགས་པའི་རྒྱན་གསུངས་ཡ་དེ། རྒྱན་གསུངས་ཡ་དེ། ད་དཔེ་དོན་གཉིས་འབྲེལ་བ་རེད་བ། ད་དོན་གྱི་སྒོ་ནས་མིང་དུ་བཏགས་པ་དཔེར་ན་རྩ་བ་ལ་དབུ་མ་ལ་འཇུག་པ་ཞེས་པ་ལྟ་བུ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞེས་པ་དོན་གྱི་ལྟ་བུ། སུ་ལྟ་བུ་དོན་གྱི་སྒོ་ནས་མིང་བཏགས་པ། གྲངས་ཀྱི་སྒོ་ནས་མིང་བཏགས་པ་བླ་མ་50པ་ཞེས་པ། ཨ་ནི་བསྟོད་པ་150པ་ཞེས་པ་སོགས་སོགས་པ་སྟེ། གྲངས་ཀྱི་སྒོ་ནས་མིང་བཏགས་པ། རགས་པའི་ཚུལ་དུ་ཡིན། དེ་ནས་གཉིས་པ་མཆོད་པར་བརྗོད་པ་སྟེ། དེ་ལ་ཡང་གཉིས་ཡོད་པ་རེད། རྒྱ་སྐད་ཀྱི་སྒོ་ནས་མཆོད་པར་བརྗོད་པ་དང་བོད་སྐད་ཀྱི་སྒོ་ནས་མཆོད་པར་བརྗོད་པ། དེའི་དང་པོ། རྒྱ་སྐད་ཀྱི་སྒོ་ནས་མཆོད་པར་བརྗོད་པ་ནི་ལེགས་བཤད་ལྗོན་དབང་ལས། ན་མོ་གུ་རུ་མི་མཚུངས་བོ་ཀ་ཡ་ཞེས་པ་སྟེ། ཞེས་པའི་དོན་དེ་ད་བོད་སྐད་དུ་བསྒྱུར་བ་ཡིན་ན། ན་མོ་ཞེས་པ་ནི་ཕྱག་འཚལ་བ། གུ་རུ་ནི་བླ་མ། མི་མཚུངས་གོ་ཤ་ནི་འཇམ་པའི་དབྱངས། ཡ་ནི་ལ་སྟེ། མདོར་ན་བླ་མ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཞེས། གཉིས་པ་བོད་སྐད་ཀྱི་སྒོ་ནས་མཆོད་པར་བརྗོད་པ་ནི་ལེགས་བཤད་ལྗོན་དབང་ལས། རྩ་གཞུང་དུ་བླ་མ་མཆོག་དང་དབྱེར་མེད་པའི་འཇམ་པའི་དབྱངས་ལ་གུས་བཏུད་ནས་ཞེས་པ། དེའི་དོན་ནི། དངོས་བརྒྱུད་དབྱངས་ཅན་གྲུབ་པའི་རྡོ་རྗེ་རང་གི་རྩ་བའི་བླ་མ་དམ་པ། ཨ་ནི་དངོས་བརྒྱུད་དྷརྨ་བྷ་དྲ་མཆོག་དང་དབྱེར་མ་མཆིས་པའི་རྗེ་བཙུན་འཇམ་པའི་དབྱངས་ལ་སྒོ་གསུམ་གུས་པ་སྟེ། ལུས་ངག་ཡིད་གསུམ་སྒོ་གསུམ་གུས་པའི་སྒོ་ནས་བཏུད་ཅེས་པའི་དོན་རེད། དེ་ལ་ཡང་ཕྱག་འཚལ་ཚུལ་ལ་སྤྱིར་བཏང་། གང་གིས་གང་ལ་ཚུལ་དགོས་པ་དུས། གཞུང་སྤྱིའི་དབང་དུ་གཞུང་སྤྱིའི་འགྲོ་སྟངས་རེད་དེ། ཚིག་མགོ་ལྔའི་སྒོ་ནས་ཕྱག་འཚལ། གང་གིས་ཟེར་ན་སུས་ཕྱག་འཚལ་ཞེས་པ་སྟེ། སྐབས་སུ་བབ་པ། སྐབས་སུ་བབ་པ་འདིར་ཡིན་ན་དངོས་བརྒྱུད་དབྱངས་ཅན་གྲུབ་པའི་རྡོ་རྗེ་རང་གིས་ཞེས་པ། རང་ཅག་ཐོས་བསམ་བྱེད་པ་པོ་འཆད་ཉན་བྱེད་པ་པོ་ཡིན་ན་རང་ཅག་འཆད་ཉན་བྱེད་པ་པོ། རང་ཅག་རྣམས་ཀྱིས་ཞེས་པའི་དོན། གང་ལ་ཞེས་པ་སྟེ་སུ་ལ་ཞེས་པའི་དོན། སུ་ལ་ཞེས་པ་སྟེ་རྗེ་བཙུན་འཇམ་པའི་དབྱངས་དང་དབྱེར་མ་མཆིས་པ་རང་གི་རྩ་བའི་བླ་མ་ལ་ཞེས་པའི་དོན། ཚུལ་ཞེ་ན་ག་འདྲས། རང་གི་ཕལ་སྐད་ཐོག་ནས་བྱས་པ་ཡིན་ན་ག་འདྲས། འམ། ཡི་གེའམ་ཆོས་སྐད་ཐོག་ནས་ཇི་ལྟར་ཇི་ལྟར་ཕྱག་འཚལ་ཞེ་ན་སྒོ་གསུམ་གུས་པའི་སྒོ་ནས་ཕྱག། སྒོ་གསུམ་གུས་པའི་སྒོ་ནས་བཏུད་པའམ་སྒོ་གསུམ་གུས་པའི་སྒོ་ནས་ཕྱག་འཚལ་ཞེས་པ། ཨ་ནི་དགོས་པ། དགོས་པ་གང་གི་ཆེད་དུ་ཕྱག་འཚལ་ཞེ་ན་དངོས་བརྒྱུད་དབྱངས་ཅན་གྲུབ་པའི་རྡོ་རྗེ་རང་གིས་འདི་བརྩམས་པ་ལ་བར་ཆད་མི་འབྱུང་བརྩོན་པ་མཐར་ཕྱིན་པའི་ཆེད་དུ་ཕྱག་འཚལ། རང་ཅག་རྣམས་ཡིན་ན་འཆད་ཉན་བྱེད་པ་ལ་བར་ཆད་མི་འབྱུང་ཞིང་འཆད་ཉན་མཐར་ཕྱིན་པའི་ཆེད་དུ་ཕྱག་འཚལ། ཨ་ནི་དུས། ལྔ་པ་དེ་དུས་པ། དུས་ཟེར་ན་ཨ་ནི་དུས་ཚོད་རེད་བ། དུས་ནམ་གྱི་ཆེད་ཕྱག་འཚལ་ཞེ་ན་དངོས་བརྒྱུད་དབྱངས་ཅན་གྲུབ་པའི་རྡོ་རྗེ་རང་ཡིན་ན་ཨ་ནི་རང་གི་བསྟན་བཅོས་དེ་རྩོམ་པའི་ཐོག་མར་ཕྱག་འཚལ། རང་ཅག་རྣམས་ཡིན་ན་འཆད་ཉན་བྱེད་པའི་ཐོག་མར་ཕྱག་འཚལ་ཞེས་པའི་དོན་ཡིན། དེ་ནས་གཉིས་པ། རྩ་གཞུང་དུ་འཇམ་པའི་དབྱངས་ལ་གུས་བཏུད་ནས་ཞེས་པའི་ཚིག་མཐའ་མ་ནས་འདི་གང་སྟོན་པ་ཡིན་ཞེ་ན། ལྷག་བཅས་སམ་ཚིག་ཕྱི་མ་མགོ་དྲངས་པའི་དོན་ཡིན། དེ་ནས་ས་བཅད་གསུམ་པ། ཀླད་ཀྱི་དོན་ས་བཅད་གསུམ་པ། བཤད་པར་དམ་བཅའ་བ་ལེགས་བཤད་ལྗོན་དབང་ལས། ཐོན་མིའི་ལེགས་བཤད་30པའི་སྙིང་པོ་མདོར་བསྡུས་བཤད་པར་བྱ་ཞེས་པ། དེའི་དོན་ནི། ཐོན་མི་སམ་བྷོ་ཊས་བརྩམས་པའི་གཞུང་སུམ་རྟགས་གཉིས་ཀྱི་ཟླས་ཕྱེ་བའི་སུམ་རྟགས་གཉིས་ཀྱི་ཡ་གྱལ་དུ་གྱུར་པའི་ལུང་སྟོན་པ་རྩ་བ་30པའི་སྙིང་པོ་དོན་རྣམས་སྐབས་སུ་བབ་པ་འདིར་མདོར་བསྡུས་ཏེ་དངོས་བརྒྱུད་དབྱངས་ཅན་གྲུབ་པའི་རྡོ་རྗེ་བདག་གིས་དེ་ངས་བཤད་པར་བྱ་ཞེས་པའི་དོན་ཡིན།